རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་ཡིན། བོད་རྒྱལ་ལོ་2147བོད་ཟླ་8པའི་ཚེས་པ་15། 2020ལོའི་ཟླ་བ་10པའི་ཚེས་1གཟའ་ཕུར་བུའི་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་སྙན་སྒྲོན་ཞུ་རྒྱུར། ཁ་སང་ཨ་རིའི་གྲོས་ཚོགས་འོག་མའི་རྒྱ་ནག་ཉམས་ཞིབ་ལྷན་ཚོགས་ཀྱིས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་རྒྱལ་སྤྱིའི་ངོས་ནས་དོ་སྣང་སྤྲོད་ཕྱོགས་ཞེས་པའི་བརྗོད་གཞིའི་སྐོར་ལ་ཉན་ཞིབ་ཚོགས་འདུ་ཞིག་ཚོགས་འདུག། ལྷན་ཚོགས་ཀྱི་ཚོགས་གཙོ་གཉིས་པོ་གྲོས་ཚོགས་འཐུས་མི་ཇིམ་མེག་གྷ་ཝན་དང་གྲོས་ཚོགས་འཐུས་མི་མར་ཁོ་རུ་བིའོ་གཉིས་ཀྱིས་དྲ་རྒྱའི་ཉན་ཞིབ་གཙོ་སྐྱོང་གནང་ཡོད་པ་དང་། གྲོས་ཚོགས་འཐུས་མི་གཞན་གཉིས་ལྷན་ཞུགས་ཐོག་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་དང་སྐད་སྒྱུར་གྱིས་པཎ་ཆེན་ཡང་སྲིད་རིན་པོ་ཆེ་གར་སོང་ཆ་མེད་དུ་གྱུར་པའི་སྐོར་གསུངས་འདུག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་མེ་ཐིའོ་དང་། བོད་དོན་ལས་འགུལ་ལྟེ་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་རྡོ་རྗེ་ལགས། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཀྱི་འགན་འཛིན་སོ་ཧྥི་ཡ་ལགས་ཀྱིས་གསལ་བཤད་དང་ལན་འདེབས་ཞིབ་ཕྲ་གནང་འདུག། གྲོས་ཚོགས་འཐུས་མི་ཇིམ་མེག་གྷ་ཝན་གྱིས་ཉན་ཞིབ་ཐོག་ལ། ཨ་རིའི་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ། གུ་ཡངས་དང་རྙིང་ཞེན་ལྟ་གྲུབ་བཟུང་མཁན་རྣམས་ཀྱིས་ཁྱད་པར་མེད་པའི་སྒོ་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྩི་མཐོང་ཆེན་པོ་ཞུ་ཡི་ཡོད། ང་ཚོས་ཁོང་ལ་གུས་བཀུར་ཡི་རངས་གཏིང་ཟབ་པོ་ཞུ་ཡི་ཡོད་ཅེས་གསུངས་འདུག། གྲོས་ཚོགས་འཐུས་མི་ཁྲིས་སི་མིཐ་གྱིས་ལོ་ངོ་70འི་རིང་རྒྱ་ནག་གཞུང་གིས་བོད་མི་རིགས་དང་ཆོས་དད་མེད་པ་བཟོ་རྒྱུའི་འབད་བརྩོན་བྱས་ཡོད་རེད་ཅེས་གསུངས་འདུག། གྲོས་ཚོགས་འཐུས་མི་ཨན་གྷ་སི་ཀིང་གི་དྲི་བ་ལ། བོད་མི་རྣམས་ལ་དྲག་གནོན་བྱེད་རྒྱུར་རྒྱ་ནག་གཞུང་གིས་འགྲོ་སོང་མང་པོ་གཏོང་དགོས་དོན་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་དམ། གདེང་ཚོད་མེད་པའི་སྲིད་དབང་སྒེར་གཅོད་པ་ཞིག་རེད་ཅེས་གསུངས་འདུག། སྤྱི་ཟླ་10པའི་ཚེས་1ཉིན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བ་བཙུགས་ནས་ལོ་ངོ་71འཁོར་གྱི་ཡོད་པ་དང་བསྟུན། འཛམ་གླིང་ནང་རྒྱ་ནག་དམར་པོའི་གཞུང་ལ་གཞི་རྒྱ་ཆེ་བའི་ངོ་རྒོལ་ལས་འགུལ་སྤེལ་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གཙོས་པའི་གྲོང་ཁྱེར་50འི་ནང་བོད་མི་དང་ཧོང་ཀོང་བ། ཡུ་གུར་བ། སོག་པོ་བཅས་ནས་ངོ་རྒོལ་ལས་འགུལ་མཉམ་འབྲེལ་གྱི་སྒོ་ནས་སྤེལ་དང་སྤེལ་བཞིན་པ་རེད་འདུག། བཙན་བྱོལ་གྱི་བསྟི་གནས་རྒྱ་གར་རྡ་རམ་ས་ལར་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ནས་མེག་ལོར་ཁྲོམ་གཞུང་དུ་རྔམ་སྟོན་ཁྲོམ་སྐོར་དང་རྒྱ་ནག་གཞུང་གིས་ཕྱི་ལ་རྫུན་བཤད་པ་དང་ནང་དུ་བོད་མིའི་སྲོག་ཤོར་དུ་བཅུག་གི་འདུག་ཅེས་པའི་འབོད་ཚིག་འཁོད་པའི་འཕྲེད་དར་འཕྱར་བ་དང་། སོབ་ལས་བཟོས་པའི་མིའི་ཕུང་པོ་བཞག་སྟེ་ངོ་རྒོལ་ལས་འགུལ་སྤེལ་འདུག། ཁ་སང་དགོང་མོར་དབྱིན་ཡུལ་གྱི་གྲོང་ཁྱེར་ལོན་ཌོན་གྱི་གྲོས་ཚོགས་ཁང་པའི་སྟེང་ལ་བརྙན་པར་བསྟན་ཏེ། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་གི་ཡོད་པར་དབྱིན་ཡུལ་གྱིས་དེ་ལ་གཞིགས་ཏེ་ཐག་གཅོད་ནན་པོ་བྱེད་དགོས་ཞེས་བརྗོད་འདུག། དབྱིན་ཡུལ་གྱི་ཝེསྟ་མིན་སི་ཊར་ཕོ་བྲང་གི་གྱང་གི་སྟེང་ལ་བརྙན་པར་བསྟན་པའི་ནང་ལ། བོད་མི་དང་ཡུ་གུར་བ། ཧོང་ཀོང་བའི་སྐུ་ཚབ་སོགས་ཀྱིས་རྒྱ་ནག་གི་བཙན་བཟུང་འོག་སོ་སོའི་མི་རིགས་དང་སྤྱི་ཚོགས་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཕྱིན་སྟངས་ཀྱི་སྐོར་ལ་གཏམ་བཤད་བྱས་པ་རྒྱང་སྲིང་བྱས་འདུག། ཁ་སང་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐོཊ་ཕེ་རི་ལ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཚོགས་མི་དང་བོད་དོན་འཐབ་རྩོད་པ་ཁག་ཅིག་གིས་མཇལ་འཕྲད་ཞུས་འདུག། སྐོཊ་ཕེ་རི་ནི་འདི་ལོ་ཨ་རིའི་གྲོས་ཚོགས་འོག་མའི་ནང་བོད་རང་བཙན་གྱི་ཁྲིམས་འཆར་འདོན་མཁན་ཡིན་པ་དང་། བོད་མི་ཚོས་ཁོང་ལ་ཐུགས་རྗེ་ཆེ་ཞུས་པ་དང་མཉམ་དུ་བོད་རང་བཙན་གྱི་དཔང་རྟགས་ཀྱི་ཡིག་ཆ་ཁག་ཅིག་ཕུལ་འདུག། ད་དུང་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་བཙུགས་རྒྱུ་ནི་ཨ་མི་རི་ཀ་དང་ལྷོ་ཨ་ཧྥེ་རི་ཀ་སོགས་སུ་རང་དབང་ལས་འགུལ་བྱུང་བ་བཞིན་བོད་མིའི་རང་དབང་འཐབ་རྩོད་ཀྱི་ཆེད་དུ་བཙུགས་ཡོད་པ་ཡིག་ཆ་ཞིག་ཕུལ་འདུག། ཉེ་ཆར་ཡོ་རོབ་ཁུལ་གྱི་སུའུ་ཙེར་ལན་གྱི་གྲོང་ཁྱེར་ཇི་ནི་ཝ་རུ་ཆེད་གཏོང་གནང་པའི་ཨ་རིའི་མཉམ་འབྲེལ་རྒྱལ་ཚོགས་ལས་ཁུངས་ཀྱི་སྐུ་ཚབ་ཨན་ཌྲུ་བྷྲེམ་བྷག་ལ། ༸གོང་ས་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་འཆི་མེད་རིག་འཛིན་ལགས་དང་འགྲོ་བ་མིའི་ཐོབ་ཐང་ཚན་པར་དམིགས་བསལ་བསྐོ་གཞག་ལས་བྱེད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་མཇལ་འཕྲད་ཞུས་འདུག། མཇལ་འཕྲད་དང་འབྲེལ་བོད་མིའི་སྒྲིག་འཛུགས་དྲ་རྒྱར་གནས་ཚུལ་སྤེལ་བར་གཞིགས་ན། སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་ཀྱིས་ཨ་རི་ནི་ནམ་དུས་ཁྱད་པར་མེད་པའི་བོད་པའི་གྲོགས་པོ་ཞིག་ཡིན་པ་དང་། བོད་མིའི་དྲང་བདེན་གྱི་རྩ་དོན་ལ་རྒྱབ་སྐྱོར་གནང་མཁན་སྟོབས་ཆེན་རྒྱལ་ཁབ་ཞིག་རེད། མཇལ་འཕྲད་དེ་བྱུང་བ་བརྒྱུད་ཇི་ནི་ཝ་རུ་ཡོད་པའི་རྒྱལ་ཁབ་གཞན་གྱི་གཞུང་ཚབ་ལས་ཁུངས་ལ་བརྡ་ལན་ནན་པོ་གཏོང་ཐུབ་པའི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་འདུག། དབུས་ཨེ་ཤི་ཡའི་འཁྲུག་ཟིང་ཁྲོད་དུ་མི་ཤི་རྨས་འགྲོ་རྒྱུ་མང་དུ་ཕྱིན་འདུག། ཨ་ཛེར་བྷའི་ཇཱན་མངའ་ཁོངས་སུ་གཏོགས་པ། འོན་ཀྱང་ས་གནས་མི་རིགས་མང་བ་ཨར་མེ་ནི་ཡ་མི་རིགས་ཀྱི་སྟངས་འཛིན་འོག་ཏུ་ཡོད་པ་ན་གོར་ནོ་ཀ་ར་བག་ཏུ་ཨ་ཛེར་བྷའི་ཇཱན་དམག་དང་ཨར་མེ་ནི་ཡ་མི་རིགས་ཀྱི་དམག་དབར་གཟའ་ཉི་མ་ནས་བཟུང་འཁྲུག་འཛིང་བྱུང་ཡོད་པ་དང་། མུ་མཐུད་ནས་གཟའ་ཕུར་བུའི་ཉིན་ཨ་ཛེ་རིའི་གྲོང་རྡལ་ཞིག་ཏུ་མེ་སྒྱོགས་གཞུས་ཏེ་ཞི་བའི་མི་སེར་གཅིག་འདས་གྲོངས་སོང་བ་དང་། མེ་འཁོར་བབས་ཚུགས་ལ་གཏོར་བཤིག་བཟོས་ཡོད་འདུག། དེ་སྔ་ཨུ་རུ་སུའི་དམར་ཤོག་མངའ་ཁོངས་ནས་རང་བཙན་ཐོབ་པའི་རྒྱལ་ཁབ་གཉིས་དབར་ན་གོར་ནོ་ཁ་ར་བག་བདག་དབང་ཐད་ལ་རྩོད་པ་ལོ་ངོ་30འི་སྔོན་ནས་ཡོད་པ་དེ་འདི་ལོ་བསྐྱར་དུ་ལངས་ཡོད་པར་བརྟེན། དེ་ཁུལ་དུ་བརྟན་ལྷིང་མེད་པ་ཆགས་པའི་བློ་འཚབ་ཡོད་པ་རེད། དེ་རིང་ཨུ་རུ་སུ་དང་ཧྥ་རན་སི། ཨ་མི་རི་ཀ་བཅས་ཀྱིས་ན་གོར་ནོ་ཁ་ར་བག་ཏུ་འཁྲུག་འཛིང་བྱེད་མཁན་ཤོག་ཁག་གཉིས་དབར་མཚོན་ཆ་འཕེན་མཚམས་བཞག་སྟེ་ཕྱི་མ་དྲགས་པའི་སྒོ་ནས་གྲོས་མོལ་བྱེད་དགོས་ཀྱི་རེད་ཅེས། OSCE མིན་སི་ཚོགས་པའི་ཚོགས་གཙོ་མཉམ་འབྲེལ་གྱི་སྒོ་ནས་གསལ་བསྒྲགས་སྤེལ་འདུག། མཚམས་འདི་ནས་ང་ཚོའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།